བསྟན་འཛིན་བྱང་ཆུབ་མཆོག་ནས་བཀའ་སློབ་སྩལ་གནང་རྒྱུ་རིན་པོ་ཆེ་སྡིངས་ཆའི་སྒང་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཅི་ཕྱིར་སེམས་དཔའི་དགོངས་བཞེད་བསྟན་པའི་སྒོ་ཕྱག་ན་པདྨོ་བསྟན་པའི་ལས་དང་གསོལ་བ་འདེབས་སོ་ཞལ་འདོན་གནང་རྒྱུ་ཞུ་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་བྱམས་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་སུད་སི་དང་ལེག་ཏེན་སི་གི་ཁྱབ་ཁོངས་ལ་ཡོད་པའི་དབུས་གཙང་ཆོལ་ཁའི་འདུ་འཛོམས་འདི་ལ་དངོས་སུ་ཆིབས་བསྒྱུར་གནང་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལས་ཐོག་པ་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ཁོང་གི་ལས་རོགས་རྣམ་པ་གཉིས། ཨ་ནི་སྤྱི་འཐུས་ཀྱི་ལས་ཟུར་རྣམ་པ། ད་ག་ནང་བཞིན་ལས་སུད་སི་དང་ལེག་ཏེན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན། ཨ་ནི་སུད་སི་དང་ལེག་ཏེན་སི་བོད་རིགས་ཁྱབ་ཁོངས་ལ་ཡོད་པའི་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་དང་། ཨ་ནི་ད་ག་ནང་བཞིན་གྱི་མདོ་སྨད་ཆོལ་ཁའི་གི་ཚོགས་གཙོ། བུད་མེད་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་དེ་ལ་སོགས་པའི་ད་ངས་གཞན་པ་མཇལ་གྱི་མི་འདུག་ཕེབས་ཡོད་ན་མེད་ན་ཤེས། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་བྱེད་སུ་ཕེབས་པ་ཡོད་ན་དེ་དང་། ཨ་ནི་རི་བོ་ཆོས་འཁོར་དགོན་གྱི་དགེ་འདུན་རྣམ་པས་དབུས་པའི་མང་ཚོགས་ཚང་མ་ལོག་ལ་ཨ་ནི་འདུ་འཛོམས་དེ་ལ་ཆིབས་བསྒྱུར་གནང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདི་གའི་སྐད་ཆ་དམིགས་བསལ་བོད་ཞེ་དྲག་ཞུ་ཡ་མེད། ཕྱོགས་གཅིག་ནས་བཤད་ན་སྐུ་ངོ་ཟླ་བ་ཚེ་རིང་ལགས་ས་རྡ་རམ་ས་ལ་ནས་འདིར་ཆིབས་བསྒྱུར་གནང་བསྡད་དུས་ཙམ་པ་ལ། ཨ་ནི་བཀའ་སློབ་གནང་ཡ་མང་པོ་ཡོད་ཀྱི་རེད་དྲན། ངས་རྟག་པར་རེ་ཞིག་གོ་རྒྱུ་ཡོད་ར་མེད་ར་མང་པོ་ཤེས་བསྡད་པ། ཡིན་ན་ཡང་ངས་དེ་རིང་སྐབས་དེར་ཚིག་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར་ན། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཨ་ནི་ཆོལ་ཁ་དགོས་ཡ་མི་འདུག་དེ་སྤྱི་ཚོགས་གཏོར་བཤིག་འགྲོ་ཡ་རེད་ཤག་ཟེར་ཡ་གི་སྐད་ཆ་མང་པོ་བཤད་བསྡད་འདུག་ཆོལ་ཁ་ཟེར་ཡ་དང་མདོ་སྟོད་མདོ་སྨད་དབུས་གཙང་ཟེར་གི་ཆོལ་ཁ་དེའི་ཐ་སྙད་བེད་སྤྱོད་གཏོང་བའི་ཐོག་ནས་ང་ཚོ་སྤྱི་ཚོགས་གཏོར་བཤིག་འགྲོ་ཡ་གལ་པོ་ཞིག་ཡོད་མ་རེད། འགྲོ་བ་མིའི་གི་སྤྱི་ཚོགས་ནང་ལ་སྒྲིག་འཛུགས་དམ་ཤོས་དེ་ག་རེ་རེད། དམག་མི་རེད། དམག་མིའི་ནང་ལ་བཅུ་ཤོག་བརྒྱ་ཤོག་སྟོང་ཤོག་ཁྲི་ཤོག་ཁྲི་ཤོག་ཟེར་སྐོར་ཚོ་ནས་བསྡད་དེ་བསྡད་དེ་བསྡད་དེ་ཕྱིན་ཡོད་རེད། རིམ་པ་མཐར་ཆགས་བྱས་ནས་ང་ཚོ་གི་གདན་ས་གྲྭ་ཚང་ནང་ལ་ཡིན་ན་རྟ་མགོ་ལོག་མ་རེད་དེ་བྱ་ཕོ་ལོག་རེད། རིམ་པ་གོང་མའི་གོང་མ་གོང་མ་མ་མ་ཞིག་མ་བསྟན་ནས་སྡོད་དགོས་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་དེ་ལ་ཡིན་ན་ཡང་སྒྲིག་འཛུགས་ཐོག་ནས་རབ་དང་རིམ་པ་མང་པོ་ཡོང་དགོས་ཀྱི་རེད། དེ་ཡིན་དུས་དེ་ལ་ཆོལ་ཁ་གསུམ་ཡོད་པ་ཙམ་གྱིས་དེ་བློ་ཡག་ཁེ་པོ་ཞིག་ཡོད་མ་རེད་དྲན། ཡིན་ན་ཡང་ཆོལ་ཁ་གསུམ་ཡོད་པ་དེ་ཆོལ་ཁ་གསུམ་ནང་ཁུལ་ལ་མཐུན་སྒྲིལ་ཡོད་པའི་ཐོག་ནས། སོ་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 གི་ཆོལ་ཁའི་ཁྱབ་ཁོངས་གང་ཡིན་པ་དེ་ཏག་ཏག་ཏིག་ཏིག་གི་ཐོག་ནས། རྩ་བའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་སྤྱི་པའི་དོན་དག་ལ་ཞབས་འདེགས་སྒྲུབ་ཐུབ་མཁན་ཅིག་གི་སྒྲིག་འཛུགས་ཤིག་ཆགས་དགོས་ཡོད་རེད་དྲན་པ། སོ་སོ་ཁྱབ་ཁོངས་གང་ཡིན་པ་ཡིན་ན་དེའི་ནང་ལ་འཛུལ་དགོས་ཀྱི་ཡོད་རེད། ང་ལ་ཆོལ་ཁའི་གི་ཞེན་ཁོག་མེད། ཆོས་ལུགས་ཀྱི་ཞེན་ཁོག་མེད་ཟེར་ནས་བསྡད་ཡོད་ན། གཅིག་བྱས་ན་ལས་དེ་བཟང་པོ་ཡིན་གྱི་རེད། གཉིས་བྱས་ན། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན། ཐུགས་བསྐྱེད་དམ་བཅའ་བཞི་ཡི་ནང་ལ། འགྲོ་བ་མི་ཡིན་པའི་ཆ་ནས་དང་། བོད་མི་ཡིན་པའི་ཆ་ནས་ཟེར་རྒྱུ་མཚན་གཉིས་ཀ་དེ་ནི་སླེབས་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡིན་ན་ཡང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མིའི་ལས་འགན་འཁུར་དགོས་ཀྱི་རེད། བོད་པ་གཅིག་ཡིན་པའི་ཆ་ནས་བོད་པའི་ལས་འགན་འཁུར་དགོས་ཀྱི་རེད། མདོ་སྟོད་ཡིན་ན་མདོ་སྟོད་མི་མང་ཡིན་པའི་ཆ་ནས་མདོ་སྟོད་ཆོལ་ཁའི་འགན་འཁུར་དགོས་རེད། དབུས་གཙང་ཡིན་ན་དབུས་གཙང་ཐག་རེད། མདོ་སྨད་ཡིན་ན་ཐག་རེད། དེའི་སྒྲིག་འཛུགས་ནང་ལ་མ་ཐུབ་པ་ཡིན་ན། ང་སྐྱེས་ས་མདོ་སྟོད་ནང་ལ་སྐྱེས་ཡིན་པས་ང་མདོ་སྟོད་ཚོ་ནང་འཛུལ་ནས་ལབ་ས་ཡོད་མ་རེད། ཁོ་རང་ངོ་ཚུད་དེ། འདི་ན་འགན་བཞེས་མེད་ཀྱི་ཆ་ཤས་ལེན་མེད་དེ་སོ་སོ་རེད། དེ་ཡིན་དུས་ལ་སོ་སོ་ག་བ་ཡིན་པ་ཡིན་ནའི། དེའི་ནང་ལ་ཚུད་དགོས་རེད། འགན་འཁུར་དགོས་རེད། དེ་ཡ་རབས་བཟང་སྤྱོད་དང་མཐུན་པའི་སྒོ་ནས་བྱས་ན། ཡིན་ན་ཡང་། སྔས་མ་ཡོངས་གླིང་སློབ་གྲྭའི་ནང་ལ་དགེ་བཤེས་ལྷན་ཚོགས་ཟེར་བའི་ཚོགས་འདུ་ཅིག་ཚོགས་སོང་། དེའི་གི་སྐུ་མགྲོན་གཙོ་བོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད་ཤག་རིན་པོ་ཆེ་གིས་གསུང་བཤད་དངོས་གཞི་མ་གནང་བའི་གོང་ལ་ཁ་བྱང་དེར་འགྲེལ་བཤད་ཅིག་བརྒྱབ་སོང་། དགེ་བཤེས་ལྷན་ཚོགས་ཞེས་པའི་ཞྭ་རིན་པོ་ཆེ་ནས་བཤད་ཟེར་ཡ་དེ་ཞེན་ཁོག་གི་སྐད་ཆ་རེད། དེ་དགོས་ཡ་ཡོད་མ་རེད་བསམ། རྒྱལ་ཁབ་ཡིན་ན་འདྲ་མི་རིགས་ཡིན་ན་འདྲ། ཡིན་ན་ཡང་། ད་ལྟ་ཆུང་ཆུང་རེད། སྨོན་ལམ་གཅིག་གི་ནང་ཡོད་བ། རེས་འགའ་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་མཐུན་པའི་རེས་འགའ་རྙོག་པ་མེད་ཀྱི་དེ་འདྲ་བྱ། ཚིག་དེ་དྲང་བའི་སྒོ་ནས། ཉོན་མོངས་མ་འདྲེས་པ་དང་ཆགས་སྡང་ཕྱོགས་རིས་མ་འདྲེས་པའི་སྒོ་ནས་སོ་སོ་རིགས་ག་རེ་ཁོངས་སུ་གཏོགས་བསྡད་པའི་དེ་རིགས་མཐུན་པའི་རིགས་བརྩམ་ཡ་ཡོད་རེད། བརྩམ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་འགན་འཁྱེར་དགོས་ཀྱི་རེད། ལྷག་པར་དུ་ཡང་དེང་གི་དུས་ཚོད་ལ་ བོད་མི་རིགས་དེ་འཛམ་བུ་གླིང་འདིའི་ཐོག་ལ་གནས་དང་མི་གནས། ག་རེ་ཆགས་ཀྱི་ཡོད་མེད་གནས་སྟངས་ཐབས་སྐྱོ་པོ་ཞིག་ཡོད་ལ། ང་ཚོ་ད་ལྟ་རྒྱ་མིའི་གི་འོག་ལ་གནས་ཏེ་ཡོད་ད། བཙན་བྱོལ་ལ་ཆགས་ལ་བཙན་བྱོལ་ཆགས། སྡུག་སྡུག་འོག་ལ་གནས་ཏེ་གནས་ཏེ་ཡོད། གནས་སྟངས་དེ་འདྲ་ཅིག་གི་ཡོད་ལ། སོ་སོ་རང་སྲོག་གང་ཐང་བྱེད་ཡ་དང་འཚོ་བ་གང་བྱུང་བྱེད་ཀྱི་བསྡད་དེ་ན་ལས་རྒྱུ་འབྲས་འགྲོ་གི་མ་རེད། མི་ཡ་རབས་བཟང་སྤྱོད་དུ་མཐུན་གི་མ་རེད། གཞན་པ་གང་འགྲོ་དགོས་འདུག་ཡང་ཧོང་གོ། དེ་ཡིན་དུས་ཙམ་པ་ལ། སོ་སོ་ལ་གནས་བབ་དཔལ་འབྱོར་དང་ག་རེ་ཐོན་ནས་དཀའ་ངལ་ག་རེ་ཡོད་མེད་ལ་མ་ལྟོས་པ། སོ་སོའི་འཇོན་ཐང་དཔག་ཐུབ་ཀྱི་ལས་ཀ་དེ་ས་ཆ་ག་བ་ཡིན་པ་ཡིན་ན་གནས་སྟངས་ག་རེ་ཞིག་ཐོག་ནས་བྱེད་དགོས་ཀྱི་རེད་དྲན། དེ་ཡིན་དུས་ཙམ་པ་ལ་དེ་རིང་འདིར་མཚོན་པའི་གི་དབུས་གཙང་མི་མང་ཡིན་ན་རེད། སྐུ་མགྲོན་ལ་ཕེབས་པ་ཡིན་ན་རེད། སུ་དང་སུ་ཡིན་ན་ཡང་། རང་ཉིད་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མི་གཅིག་གི་བདེ་དོན་བསམ་བློ་དང་བོད་མི་རིགས་གཅིག་ཡིན་པའི་ཆ་ནས་བོད་པ་སྤྱིའི་དོན་ལ་བསམ་བློ་གཏོང་ཡ། ཆོལ་ཁ་ཆོས་ལུགས་ག་རེ་གི་ཁོངས་སུ་བཏང་ནས་འདི་ག་ལ་ཅིག་བྱེད་དགོས་པ་རེད། ཡིན་ན་ཡང་འདི་བྱེད་ཀྱི་ཐད་ལ་ཞེན་ཁོག་ནག་པོ་དང་རྣམ་དཔྱོད་དང་མི་ལྡན་པའི་གི་ལག་ལེན་ཐོག་ལ་འཇོན་ཡག་གང་ཡང་མེད་པའི་ཐོག་ནས་ཁ་ནས་སྤྱི་ཚོགས་ཐོག་ལ་འདྲ་མི་འདྲ་ཞིག་ཚང་མ་དཀྲུག་འགྲོ་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེའི་ཐོག་ནས་ཚང་མས་ཀྱི་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་འཇོན་ཐང་ཡོད་ན་ལས་ཀ་ཞིག་དེ་མེད་ན་ཨ་ནི་སྤྱི་ཚོགས་ཐོག་ལ་གང་བྱུང་མང་བྱུང་མ་བྱེད་དུས་སུ་ཡིན་ན་ཕན་གྱི་མ་རེད། ཕར་ཕྱོགས་ཡིན་ན་ཕན་གྱི་མ་རེད། ཚུར་ཕྱོགས་ཡིན་ན་ཕན་གྱི་མ་རེད། ང་ཚོ་ཉམས་མྱོང་མང་པོ་བསགས་ཚར་རེད། ད་ལྟ་བར་དུ་ག་དེ་ག་དེ་ཤེས་སོང་། གྲུབ་འབྲས་ག་རེ་མཐོང་སོང་། ཐ་མ་སྔ་མ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་མེད་པ་ཆགས་ཡ་རྒྱ་མི་དགོས་ཡ་དེ་རེད། དེ་མ་གཏོགས་འཆམ་མེད་དུས་ཙམ་པ་ལ་ཚང་མ་ལོག་གི་ཤེས་མི་དགོས་པའི་ཐོག་ནས་ལྷག་བསམ་དང་འཇོན་ཐང་ཡོད་ན་ལག་ལེན་བསྟར་རོགས་ཞེས། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་རིང་མཐའ་དོན་ལ། དེ་རིང་གི་སྤྲོ་ཚོགས་དེ་སྤྲོ་པོ་ཡོང་ཡ་དང་མ་འོངས་པ་ལ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་གཉིས་སྨན་དབུ་མའི་ལམ་གྱི་ཐབས་ཇུས་ཀྱི་ཐོག་ནས་རྒྱ་བོད་གཉིས་མེད་འཛམ་གླིང་ཐོག་ལ་ཞི་བདེ་ཡོང་ཡ་གི་ཨ་ནི་མིག་དཔེ་དགོས་པའི་གི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཅིག་གི་ཐོག་ནས་ང་རང་ཚོ་དུས་འགྱུར་བ་ཡོད་དེ་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་འབྲེལ་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།